རྒྱ་གར་ལ་སྨན་བཅོས་ཀྱི་རོགས་རམ་གནང་རྒྱུ་དང་གྷ་ཟ་ལ་ཟས་ཀྱི་རོགས་རམ་གནང་རྒྱུ་སོགས་ཨ་མི་རི་ཀ་ནི་འཛམ་གླིང་ནང་ནས་ཕྱི་རྒྱལ་ཁབ་ཁག་ལ་ཞལ་འདེབས་རོགས་རམ་མང་ཤོས་གནང་མཁན་རེད། རྩིས་ལོ་2022་ལོ་གཅིག་པོར་ཌོ་ལར་ཐེར་འབུམ་70་གནང་རྒྱུ་ཁས་ལེན་གནང་ཡོད། དེ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཞི་བདེ་དང་བདེ་འཇགས་དཔལ་འབྱོར་ཡར་རྒྱས་ཀྱི་དམིགས་ཡུལ་བཟུང་སྟེ་མི་ཆོས་དགེ་རྩའི་རོགས་རམ་ཆེད་དུ་ཨ་མི་རི་ཀའི་དབུས་གཞུང་གི་དངུལ་རྩིས་ཀྱི་བརྒྱ་ཆ་1་ཟིན་གྱི་ཡོད་པ་རེད། སང་ལོའི་སྤྱི་ཟླ་དང་པོར་སྐུ་ཞབས་ཊམ་གྱིས་སྲིད་འཛིན་གྱི་འགན་དབང་བཞེས་པའི་སྐབས་སུ་ཕྱི་རྒྱལ་གྱི་རོགས་དངུལ་ལ་བཞེངས་ཕྱོགས་གང་འདྲ་འཛིན་མིན་གསལ་པོ་མེད་པ་རེད། འོན་ཀྱང་ཁོང་གི་སྲིད་འཛིན་ལས་ཡུན་དང་པོའི་སྐབས་སུ་2018་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ལ་ཕེབས་པའི་སྐབས་ལ་ལྟ་ཚུལ་གསལ་པོ་བཟོས་ཡོད་པ་རེད། We will examine ང་ཚོས་རོགས་དངུལ་སྤྲད་ནས་ལས་དོན་འགྲུབ་པ་དང་ལས་དོན་མི་འགྲུབ་པ་གང་ཡིན་དང་ང་ཚོས་དངུལ་དང་སྲུང་སྐྱོབ་སྤྲོད་སའི་རྒྱལ་ཁབ་རྣམས་ཀྱིས་ང་ཚོའི་ཁེ་ཕན་རྣམས་སྙིང་བཅངས་བྱེད་ཀྱི་ཡོད་མེད་ཞིབ་འཇུག་བྱེད་རྒྱུ་ཡིན། ད་ནས་ང་ཚོས་ང་ཚོར་གུས་ཞབས་བྱེད་མཁན་དང་དྲང་པོ་ཞུས་ན་ང་ཚོའི་གྲོགས་པོ་རྣམས་ལ་མ་གཏོགས་རོགས་རམ་གནང་རྒྱུ་མིན་ཅེས་གསུངས་འདུག་སྲིད་འཛིན་གྱི་འགན་དབང་ཐོག་ནས་སྐུ་ཞབས་ཊམ་གྱིས་ཕྱི་རྒྱལ་གྱི་རོགས་དངུལ་ཁག་ཅིག་བཅད་ཡོད། འོན་ཀྱང་གྲོས་ཚོགས་ཀྱིས་ཁོང་གི་དགོངས་འཆར་ལ་མོས་མཐུན་གནང་མེད་པ་རེད། He made some significant reductions in གནམ་གཤིས་འགྱུར་ལྡོག་བཀག་འགོག་ཆེད་དུ་གཏོང་རྒྱུའི་དངུལ་གང་འཚམ་མང་པོ་ཁོང་གིས་བཅད་པ་རེད། གཞན་ཡང་ཕ་ལེ་སི་ཐན་ལ་རོགས་རམ་སོགས་ཁག་ཅིག་ཉུང་དུ་བཏང་ཡོད་ཀྱང་རོགས་རམ་སྲིད་ཇུས་མང་ཆེ་བ་འགྱུར་བ་མེད་པར་གནས་ཡོད་རེད་ཅེས་གསུངས་འདུག་སྤྱི་མཐུན་ཚོགས་པས་བཟུང་པའི་འཛིན་སྐྱོང་སྔོན་མ་དང་འདྲ་བར་ཊམ་གྱི་ལས་ཡུན་དང་པོར་མངལ་ནས་ཕྲུ་གུ་བཏོན་རྒྱུའི་སློབ་སྦྱོང་དང་ཞབས་ཞུའི་རོགས་རམ་དངུལ་བཀག་ཡོད་པ་དང་ལས་ཡུན་གཉིས་པར་ཡང་དེ་གནང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། Under the Biden administration, བྷའི་ཌེན་གྱི་འཛིན་སྐྱོང་གི་རིང་ལ་མངལ་ནས་ཕྲུ་གུ་བཏོན་མཁན་གྱི་སྨན་ཁང་ལ་དེ་འདྲའི་སློབ་སྦྱོང་སྤྲད་རྒྱུར་མ་དངུལ་ཐོབ་རྒྱུའི་ལམ་ཁ་ཡོད་པ་རེད། ཊམ་གྱི་འཛིན་སྐྱོང་དང་པོའི་སྐབས་ལ་མངལ་ནས་ཕྲུ་གུ་བཏོན་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་རོགས་རམ་ཚོགས་པ་རྣམས་ལ་མ་དངུལ་སྤྲད་མེད་རེད་ཅེས་གསུངས་འདུག་ཕྱི་ཟླ་2་པའི་ནང་གྲོས་ཚོགས་ནང་ཊམ་གྱི་ཕྱི་སྲིད་དྲུང་ཆེར་མཚན་འདོན་གནང་པ་མར་ཁོ་རུ་པིའོ་ཡིས་འཛམ་གླིང་ཡོངས་ལ་བྱུང་བའི་གནད་དོན་རྣམས་གལ་ཆེན་པོ་ཡིན་པར་བརྟེན་ཨ་མི་རི་ཀས་དོ་སྣང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད། འོན་ཀྱང་ཁོང་གིས་ཊམ་གྱིས་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་སྲིད་བྱུས་དེ་གལ་ཆེ་བར་བརྩི་དགོས་ཀྱི་རེད་ཅེས་གསུངས་ཡོད། On issue after issue. གནད་དོན་གཅིག་མཇུག་གཉིས་མཐུད་ལ་ང་ཚོའི་བསམ་ཤེས་རྦད་དེ་དོར་ཚར་བ་རེད། ཡང་མིན་ན་ལས་ལ་བརྩོན་པའི་ཨ་རིའི་མི་མང་གི་དགོས་མཁོ་རྣམས་སྣང་མེད་བཏང་པ་དང་ཁོང་ཚོ་ལས་ལྷག་པར་གཞན་གྱི་དགོས་མཁོ་རྣམས་གལ་ཆེན་པོ་བརྩི་བཞིན་ཡོད་རེད་ཅེས་གསུངས་འདུག་ཊམ་གྱི་འཛིན་སྐྱོང་གསར་པ་ཕེབས་པའི་སྐབས་ལ་ཨ་རིའི་གཞུང་དངུལ་གང་དང་གང་གི་ཆེད་དུ་གཏོང་གི་ཡོད་པར་དོ་སྣང་ཞིབ་ཚགས་པོ་བྱེད་རྒྱུ་རེད་ཅེས་གྷི་ལིག་གིས་བརྗོད་འདུག I suspect that there will འཛམ་གླིང་གི་རྒྱལ་ཁབ་བརྒྱ་ཕྲག་ནང་ཨ་རིའི་རོགས་རམ་ལས་ཁུངས་USAID་ཡིས་རྒྱལ་སྤྱིའི་ལས་རིམ་ལ་རྩིས་ཞིབ་བྱེད་རྒྱུ་ངས་ཚོད་དཔག་བྱེད་ཀྱི་ཡོད་ཅེས་གསུངས་འདུག་དེའི་དམིགས་ཡུལ་ནི་ཨ་རིའི་རོགས་དངུལ་ཐོབ་མཁན་གྱི་རྒྱལ་ཁབ་ཚོས་ཨ་རིར་ཕན་ཐོགས་ཆེ་ཤོས་བྱེད་ཐུབ་ཆེད་རེད་ཅེས་གསུངས་འདུག Veronica Balderas Iglesias་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།